བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་14དང་། ཕྱི་ལོ་2017ལོའི་ཟླ་བ་5པའི་ཚེས་པ་9གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་ད་རིང་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། ཨ་རིའི་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་ད་ལན་གྱི་ཚོགས་ཆུང་འདི་སྣེ་ཁྲིད་གནང་གི་ཡོད་པ་དང་། ཚོགས་ཆུང་ནང་ཨ་རིའི་གྲོས་ཚོགས་འཐུས་མི་བརྒྱད་ཡོད་པ་རེད། ད་རིང་ག་གམ་གནམ་ཐང་དུ་བོད་མིའི་སྒྲིག་འཛུགས་བཀའ་དྲུང་ཡིག་ཚང་གི་དྲུང་ཆེ་དང་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་རྣམ་གཉིས་ནས་ཕེབས་བསུ་སྣེ་ལེན་ཞུས་ཡོད་པ་རེད། སྐུ་མགྲོན་རྣམ་པ་དང་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁར་བཅར་བ་དང་། དེ་ནས་རྡ་སྟེང་བོད་ཁྱིམ་དུ་ཕེབས་ཏེ་དགེ་ལས་སློབ་ཕྲུག་ཚོ་དང་ཐུག་འཕྲད་གནང་ཡོད་པ་རེད། དེ་རྗེས་བཀའ་ཤག་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་མཇལ་འཕྲད་གནང་བ་དང་། བུད་མེད་འགོ་ཁྲིད་ཚོ་དང་ཡང་མཇལ་འཕྲད་བཅས་གནང་ཡོད་པ་རེད། Welcome. Thank you very much. Yes. Thank you, thank you very much. བོད་ཀྱི་ཟློས་གར་ཚོགས་པ་ནས་ཁོང་རྣམ་པར་སྣེ་ལེན་གྱིས་གསོལ་སྟོན་དང་རིག་གཞུང་འཁྲབ་སྟོན་གཟིགས་འབུལ་ཡང་ཞུས་ཡོད་པ་རེད། སྐུ་ཚབ་རྣམ་པས་ཁ་སང་ཚེས་པ་8ཉིན་བལ་ཡུལ་ཇོ་ལ་ཁེལ་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་བལ་ཡུལ་འབྲེལ་མཐུད་པ་དང་ཕྱོགས་བཞུགས་སྤྱི་འཐུས་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག་ཁུལ་དེར་འཚམས་གཟིགས་སུ་ཕེབས་དགོས་དོན་གཙོ་བོ། བལ་ཡུལ་ནང་གི་བཙན་བྱོལ་བོད་མི་ཚོ་ཡུལ་དེར་གནས་སྡོད་ཆོག་པའི་ཡིག་ཆའི་གནད་དོན་སོགས་ཀྱི་དཀའ་ངལ་ཁག་རྟོག་ཞིབ་ཆེད་དུ་ཕེབས་ཡོད་པ་རེད་འདུག་སྐུ་ཚབ་ཚོགས་ཆུང་ནས་ཉེ་འཁྲིས་བོད་མིའི་དགོན་སྡེ་ཁག་དང་གཞིས་ཆགས་ཀྱི་བཟོ་གྲྭར་གཟིགས་སྐོར་ཡང་གནང་འདུག་སང་ཉིན་ཚེས་པ་10ཉིན་མོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ནས་སྐུ་ཚབ་ཚོགས་ཆུང་ལ་དགའ་བསུ་ཞུ་རྒྱུའི་གཞུང་འབྲེལ་མཛད་སྒོ་གནང་རྒྱུ་ཡིན་པ་རེད། དེ་སྔོན་2008ལོར་ཡང་བོད་ནང་ཛ་དྲག་གནས་སྟངས་བྱུང་བའི་སྐབས་སུ། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་གནང་བཞིན་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་སྣེ་ཁྲིད་པའི་ཨ་རིའི་ཆབ་སྲིད་ཚོགས་པ་ཆེ་ཁག་གཉིས་ཀྱི་གྲོས་ཚོགས་འཐུས་མི་གྲངས་10བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་བོད་མིར་གདུང་སེམས་མཉམ་སྐྱེད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ད་རེས་ལོ་དགུའི་རྗེས་སུ་སླར་ཡང་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་སྣེ་ཁྲིད་པའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཕེབས་པར་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་ཆེན་པོ་ཐོབ་བྱུང་ཅེས་གསུངས་ཡོད། ད་རེས་གྲོས་ཚོགས་འཐུས་མི་བརྒྱད་ནས་བཞིས་དེ་སྔ་2015ལོའི་སྤྱི་ཟླ་11པའི་ནང་དུ་བོད་ནང་གཟིགས་སྐོར་ཡང་གནང་ཡོད་པ་རེད། གཟའ་ལྷག་པའི་གཞུང་འབྲེལ་མཛད་སྒོ་དེ་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྒྲ་བརྙན་ཚན་པ་དང་འདི་ག་བོད་ཀྱི་བརྙན་འཕྲིན་ཚན་པའི་དྲ་རྒྱའི་བརྒྱུད་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན་པས། དེ་དོན་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་བོད་ཀྱི་ཐུན་མོང་མ་ཡིན་པའི་རོལ་ཆ་སྒྲ་སྙན་གྱི་ངོ་སྤྲོད་ཀྱི་ལས་རིམ་གཟིགས་འབུལ་ཞུ་གི་ཡིན། སྒྲ་སྙན་གྱི་ཁྱད་ཆོས་དང་སྒྲ་སྙན་དེ་བོད་རང་གི་རིག་གཞུང་ཞིག་ཡིན་མིན། ད་ག་ནང་བཞིན་བོད་ཀྱི་ས་ཕྱོགས་གང་དུ་དར་ཁྱབ་ཆེན་པོ་ཡོད་སྐོར་སོགས་ཀྱི་ཐད་ལ། བོད་ཀྱི་ཟློས་གར་ཚོགས་པའི་ཉམས་ཞིབ་འགན་འཛིན་ཟུར་པ་རྟ་ཟམ་སྦྱིན་པ་དངོས་གྲུབ་ལགས་སུ་བཅར་འདྲི་བྱས་པ་ཞིག་གཟིགས་རོགས་གནང་། སྒྲ་སྙན་ནི་ལོ་རྒྱུས་ཡུན་རིང་ལྡན་པའི་ཨ་ནི་དཀྲོལ་གཏོང་གི་རོལ་ཆས་ཤིག་ཆགས་ཀྱི་ཡོད་རེད། བོད་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་མིན་ལྡན་པའི་སྒྲ་སྙན་མང་པོ་ཞིག་ཡོད་རེད། རྣམ་པ་ཚོས་ཐུགས་སྣང་བྱུང་ཡོད་ཤག་རེད། ནང་མ་དང་སྟོད་གཞས་ལ་སོགས་པ་ལ་རོལ་ཆ་འདི་མེད་དུ་མི་རུང་བ་ཞིག་ཆགས་ཀྱི་ཡོད། སྒྲ་སྙན་ཟེར་བའི་མིང་གི་འདོགས་ཚུལ་ཁོ་རང་ནས་ནི་ཅིག་རོལ་ཆ་འདིའི་ཁྱད་ཆོས་ག་འདྲ་ཞིག་ཡོད་མེད་ཚང་མས་ཤེས་ཐུབ་རེད། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པའི་ཉམས་ཞིབ་འགན་འཛིན་ཟུར་པ་རྟ་ཟམ་སྦྱིན་པ་དངོས་གྲུབ་ལགས་སུ་བོད་ཀྱི་ཐུན་མོང་མ་ཡིན་པའི་རོལ་ཆས་འདིའི་སྐོར་ལ་ཨ་ནི་ང་ཚོས་བཅར་འདྲི་མདོར་བསྡུས་ཤིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོས་དྲི་བ་དང་པོ་ཞུ་ཡ་དེ་ལ་ཨ་ནི་ཅིག་རོལ་ཆ་འདི་ལ་ཨ་ནི་སྒྲ་སྙན་ཟེར་ཡ་གི་མིང་བཏགས་པའི་རྒྱུ་མཚན་ག་རེ་ཡིན་ན། སྒྲ་སྙན་ཟེར་མཁན་དེ་ད་ཚིག་སྙན་པོ་དེ་སྒྲ་སྙན། གཅིག་མིང་རེད། གཅིག་ཚིག་རེད། གཉིས་སྦྱར་ཡོད་རེད། བྱས་ཙང་དེ་ཨ་ནི་ཅིག་འགྲེལ་བཤད་གཙང་མ་ཅིག་བརྒྱབ་པ་ལ་ཏོག་ཙམ་ཅིག་དཀའ་ངལ་རེད། གཏམ་རིང་པོ་རེད་ལ། ཨ་ནི་ང་ཚོ་གི་བརྡ་སྤྲོད་རིག་པའི་ནང་ནས་རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་མ་འགྲོ་རང་འགྲོ་རེད། དེ་གཅིག་ཤེས་དགོས་པ་རེད། དེ་ནས་མཚན་ཉིད་རིག་པའི་ལམ་ནས་ཨ་ནི་བློ་རྟགས་དུས་གསུམ་ལྟ་མ་ཐུབ་ཡིན་ན་ཡང་ཨ་ནི་བློ་རིག་དང་ཨ་ནི་བསྡུས་གྲྭ་གཉིས་དེ་ཡིན་གཅིག་མིན་གཅིག་མེད་བལྟས་ན་དེ་གི་གྲོགས་ཐོན་ཐུབ་མ། སྒྲ་སྙན་གྱི་དེ་གྲོགས་དེ་སྟོན་ཐུབ་མ་རེད། སྒྲ་སྙན་ཟེར་དུས་ཙ་ནས་མིང་དེ་ལ་ཚིག་དེ་སྦྱར་བ་ག་ཁོ་སྙན་པོ་ཡོད་ར། མིང་ཚིག་གཉིས་ཀྱི་སྒྲ་སྙན་ཟེར་དུས་སྙན་པོ། སྙན་པོར་གོ་བ་རེད། སྒྲ་སྙན་ཟེར་མཁན་དེ་དཔེ་སྙན་པོ་གོ་བ་རེད། ད་ལྟའི་ང་ཚོའི་སྒྲ་སྙན་དེ་ག་རེ་བྱས་ནས་སྙན་པོ་གོ་བ་རེད། ད་ཚིག་དྲི་བ་དེ་སླེབས་ཡོང་གི་རེད་བ། ད་བྱིའུ་ཆུང་འཇོལ་མོའི་གསུང་སྐད་སྙན་པོ་ཐོན། བྱིའུ་གི་ཨ་ནི་སྐད་དེ་སྙན་པོ་ལབ་ར། ད་གཞས་མ་པ་སངས་ལགས་གཞས་དཔེ་སྙན་པོ་དེ་ཚོ་པ་སངས་ལགས་སྐད་དེ་སྙན་པོ་ཡོད་རེད་བ། ང་ཚོའི་གི་སྒྲ་སྙན་ཟེར་མཁན་སྒྲ་སྙན་ཡོང་སའི་ཡོང་ཁུངས་དེ་ག་རེ་རེད། ད་དེའི་སྒང་ལ་བབས་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་ད་ང་ཚོ་ལ་ག་རེ་ཡོད། ཕ་མེས་ཡང་མེས་དུས་ནས་ང་ཚོ་ལ་རོལ་ཆ་ཡོད་བསྡད་པ། འདི་ག་རེ་ཟེར་ན་རྒོད་པོ་ལ་རྒོད་པོ། སྒྲ་སྙན་གྱི་མིང་འདི་སྔོན་ལ་རྒོད་པོ་ར། རྒོད་པོ་དེ་དཀྲོགས་ནས་སྙན་པོ་བྱུང་དང་སྒྲ་སྙན་ཟེར་ད་དེ་རེད། ད་སྒྲ་སྙན་ཟེར་མཁན་དེ་ད་ཕ་མེས་ཡང་མེས་དུས་བོན་པོའི་དུས་རེད་བ། ཁ་སང་ཤོད་ནང་ལྟར་རེད། དམའ་མཐར་ཟེར་ནའི་རེད། ཉུང་མཐར་ཟེར་ནའི་མི་ལོ་3934་ཐ་སྙད་ཐེབས་པས། དེ་ད་ཉུང་མཐར་རེད། ད་འདི་ག་ཙག་གི་ཕྱིན་པ་ད་ང་ཚོ་གི་ད་རྩ་ཆེན་པོ་ཞེ་པོ་ཅིག་རེད་བ། སྒྲ་སྙན་གྱི་ཡོང་ཁུངས་འདི་ད་རྒོད་པོ་རེད། ད་རྒོད་པོ་ཟེར་ན་ག་རེ་བྱས་ནས་བཏགས་རེད་ཟེར་ན་མིང་འདི། ཁོ་བྱ་ཐང་དཀར་རྒོད་པོ་གི་གཟུགས་འདི་འདྲ་པོ་ཡོད་པའི་ཐོག་མ་རྒོད་པོ་ཟེར་མཁན་དེ། འོ་འདི་འདྲ་བ་རྒྱུ་མཚན་ལ་བརྟེན་ནས་ད་མིང་འདི་ཐོབ་པ་རེད། རྒོད་པོ་ཟེར་ན་མིང་འདི་མིང་ཐོབ་ཡག་དེ། མིང་གི་ཐོབ་ཡག་དེ་འདྲ་བ་རྒྱུ་མཚན་ལ་བརྟེན་ནས་རེད་ད་ལ། བྱས་ཙང་རྒོད་པོ་ཟེར་མཁན་དང་པོ་ཁོ་རང་སྒྲ་སྙན་ད་དེང་སྐབས་ད་རྒོད་པོ་ལ་མངའ་རིས་ཀྱི་སྒྲ་སྙན་ལབ་ཀྱི་འདུག་བ་ལ། བྱས་ཙང་ཨ་ནི་རྒོད་པོ་ཁོ་རང་རང་སྔོན་མ་རྒོད་པོ་དེ་རིང་པོ་དེ་འདྲ་མི་འདུག་ལ། དེ་ལས་ཆུང་ང་ཡོད་རེད། བཟོ་ལྟ་དེང་སྐབས་རྣམ་དག་གི་བྱོན་གཙང་པོ་དེ་འདྲ་ཡོད་མ་རེད། ང་ཚོ་མོན་གྷོ་གཞིས་ཆགས་ལ་ཉམས་ཞིབ་བྱེད་དུས་གཅིག་རྒོད་པོ་དེ་མཐོང་སོང་། ཁོ་ད་བྱ་ཐང་དཀར་རྒོད་པོ་འདུག་སེ་ད་ཅིག་ཙོག་ཙོག་རེད་ཅན་དུ་བསྡད་སྐྱོ་འདྲ་པོ་རེད་ཅེས་ཟེར་ཡོང་གི་འདུག་བྱས་ཙང་ངའི་རོགས་པ་རྒན་ཉི་མ་ལགས་རྒོད་པོ་ཅིག་ད་ཉོས་ཉོས་རེད། ཁོ་རང་ད་འགྲོ་སྟངས་བྱས་ཙང་སྒྲ་སྙན་གྱི་ཐ་སྙད་བྱུང་ས་དེ་རྒོད་པོ་རེད། རྒོད་པོ་ནས་ཐུག་བྱུང་བ་རེད་ཅེས། རྒོད་པོའི་མིང་དེ་ག་འདྲ་བ་རྒྱུ་མཚན་དུ་བྱས་ནས། ད་མིང་ལ་ཆ་བཞག་ན་མིང་འདྲ་མི་འདྲ་ཡོད་རེད་པ། འདོད་རྒྱལ་དང་ཨ་ནི་ག་རེ་ཟེར་བའི་རྗེས་གྲུབ། འདོད་རྒྱལ་ཟེར་ན་དཔེར་ན་རི་རི་རང་རེད་པ། ཁོ་འགྱུར་བ་ཡོད་མ་རེད་པ། གངས་རི་ལབ་སོང་ན་ཨ་ནི་རྗེས་གྲུབ་ཆེ་བ་རེད་པ། ཁོ་གངས་རི་ཡིན་དུས་དཀར་པོ་ཡིན་པ་ཁྱབ་ཚར་བ། སྒྲ་ཟེར་ན་སྒྲ་རང་རེད་པ། གོང་དུ་ཞུས་ནང་ལས་ཁོ་མིང་རེད་པ། ད་ཁོ་སྙན་པོ་དེ་སྦྱར་ཡོང་དུས་ད་ནི་ཨ་ནི་ཚིག་དེ་ཡོང་དུས་ད་ནི་ཨ་ནི་སྒྲ་སྙན་ཟེར་རྗེས་གྲུབ་ཆགས། ད་དེ་རོལ་ཆ་འདི་ཅིག་བོད་རང་གི་རིག་གཞུང་ནས་ཡིན་ན་ཡང་ན་ཅིག་གཞན་པ་ནས་ཅིག་དར་ཁྱབ་བྱུང་བ་དེ་འདྲས་རེད། ད་ང་ཚོ་ནང་ཆོས་དར་རེད་པ། ནང་ཆོས་དར་ཡོང་དུས་ད་ལྟ་བོད་ད་ཤུགས་རྐྱེན་དཔེ་ཞེ་པོ་ཅིག་ཐེབས་ཡོད་རེད་པ། མི་ག་རེའི་ཐོག་ནས་ཡིན་ནའི། ནང་ཆོས་དར་ཡོང་ནས་ད་དབྱངས་ཅན་ལྷ་མོ་གི་ཕྱག་ལ་ཨ་ནི་སྒྲ་སྙན་འཁུར་རྒྱུ་དེ་འདྲ་འདུག་བ། ང་ཚོ་གི་དབྱངས་ཅན་ལྷ་མོ་ལ། འོ་བྱས་ཙང་ཨ་ནི་ཁ་ཅིག་ལ་ད་ཅིག་རོལ་མོའི་གཙུག་རྒྱན་ཨ་ནི་ཏམ་བུ་ར་ཟེར་དུས་ཨ་ནི་རྒྱ་གར་གྱི་ལེགས་སྦྱར་སྐད་དེ་འདུག་བ་ལ། ད་དེ་འདྲའི་ལ་ད་ཁོ་རང་གི་བསམ་བློ་འཁོར་ནས་ད་དེ་ཚོ་རྒྱ་གར་ནས་བྱུང་བ་རེད། ག་ཟེར་ན་མིང་མན་ཆད་ནས་རྒྱ་གར་རེད་ཟེར་ཡ་ལ་སོགས་པ། ཨ་ནི་དབྱངས་ཅན་ལྷ་མོ་གི་ཕྱག་ལས་སྒྲ་སྙན་འཁྱེར་འདུག་ལབ་འདུག་བ་ལ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལ། དབྱངས་ཅན་ལྷ་མོ་གི་ནང་པའི་བསྟན་པ་དར་དུས་ད་ནས་དེ་རེད་པ། ང་ཚོ་ད་སྲོང་བཙན་སྐབས་རེད་པ། ང་ཚོའི་རྒོད་པོ་དེ་སྔ་ས་ས་ནས་ཡོད་རེད། ད་དེའི་ཕར་ལ་ད་ཉུང་མཐའ་ལོ་2000་ཡོད་རེད། ལོ་2000་དེ་ང་ཚོ་རྒོད་པོ་དེ་དཀྲོག་གཏོང་བྱས་བྱེད་དུས་ད་དབྱངས་ཅན་ལྷ་མོ་དེ་འབྲེལ་བ་ཆེས་ཆེ་རུ་ཡོད་མ་རེད། གལ་སྲིད་ཡང་འདི་དབྱངས་ཅན་ལྷ་མོ་དེ་ཨུ་ཚུགས་བརྒྱབ་པ་ཡིན་ན་ཡང་དབྱངས་ཅན་ལྷ་མོ་ལགས་ཀྱི་སྒྲ་སྙན་དེ་ཡིན་ན་རྒྱ་གར་སི་ཏཱར་འཁྱེར་ཡོང་གི་རེད་པ། རྒྱ་གར་ཡིན་པའི་ཆ་ནས། ད་སི་ཏཱར་གྱི་སྒྲ་དེ་ད་ཨ་ནི་ང་ཚོ་བོད་རྒྱལ་ཡོངས་ཀྱི་ནང་ལ་ལུང་པ་སུ་གི་ཨ་ནི་གཞས་དང་འབྲེལ་བ་འདུག་དེ་ལྟ་བ་ལ་དེ་རྡོག་པོ་གཅིག་མཐོང་ཡ་ཡོད་མ་རེད། བྱས་ཙང་ཨ་ནི་ད་ལྟ་དེ་རེད། ཨ་ནི་ཏམ་བུ་ར་ཟེར་དུས་མིང་དེ་ད་དེ་བས་ཡ་མཚན་པོ་རེད་བ་ལ། ཁོ་འབྲེལ་བ་ཆེ་གི་ཡོད་མ་རེད། ཨ་ནི་གཅིག་དངོས་ཡོད་ཀྱི་ཐོག་ནས་ད་ང་ཚོ་ག་རེ་ཟེར་བའི་དངོས་ཡོད་ཐོག་ནས་བལྟས་པ་ཡིན་ན་ད་སྒྲ་སྙན་ཁོ་རང་གི་ད་བཟོ་སྐྲུན་བྱེད་ཡག་གི་ཡོ་བྱད་ཅིག་ཡོད་རེད་པ། གནའ་སྔ་མོ་དང་པོ་དེ་ད་ལྟ་ཤོག་བུ་རེད། ང་ཚོ་གཙང་ལུང་པ་ཤོག་བུ་ལབ། དབུས་ལ་ནི་ཇ་དཀར་ཇ་དཀར་ལབ་དོ། བྲག་ལ་སྐྱེས་པའི་ཤོག་བུ་དེ་ཚོ་དེ་ཁོ་སྐམ་པོ་དང་རློན་པའི་ཐོག་ནས་ཁྱད་ཆོས་ཡོད་དུས་ད་ཤོག་བུ་རང་ལ་སྒྲ་སྙན་དེ་བཟོས་ཡོད་རེད། ཤིང་ཤོག་བུ་རང་ལ། ད་ཕྱིས་སུ་ད་དེ་ག་ལེ་ག་ལེ་ཡར་རྒྱས་འགྲོ་ངེས་འགྲོ་ངེས་འགྲོ་ངེས་འགྲོ་ནས་འདྲ་མི་འདྲ། དཔེར་ན་སྒྲ་སྙན་ཆ་བཞག་ན་སྒྲ་སྙན་རྟ་མགྲིན་དབང་རྒྱལ་མི་དགོས་གོ་དགོས་དགོས་ཀྱི་འདུག་བུ་ཤིང་སྟག་ལྤགས་དགོས་ཀྱི་འདུག་མོ་ཤིང་གླང་མ་དགོས་ཀྱི་འདུག་གཡང་དཀར་མ་མོ་དགོས་ཀྱི་འདུག་མ་མོའི་པགས་པ་དགོས་ཀྱི་འདུག་ཨ་ནི་ཙི་ཙི་ར་མ་དགོས་ཀྱི་འདུག་ར་མའི་ཨ་ནི་རྒྱུ་མ་དགོས་ཀྱི་འདུག་འོ་འདུག་སེ་བཤད་བཞག་པ། ད་ག་རང་ནི་ང་ཚོ་བོད་པ་ཡིན་པ་གཙང་མ་གཙང་མ་རེད་མ་གཏོགས་མི་གཞན་པ་ཁ་ཅིག་ནས་དེ་འབྲེལ་བ་ཡོད་མ་རེད་ལ། ཡོ། ད་དེ་ཚོ་བུ་ཤིང་སྟག་མ་དང་མོ་ཤིང་གཅིག་གི་ལོ་རྒྱུས་དེ་ངས་ཞུས་པ་ཡིན་ན་དཔེ་དུས་ཚོད་རིང་པོ་རེད། དཔེ་གཏམ་རིང་པོ་རེད། དེ་ཞུ་མི་དགོས། ད་ངས་འདི་ནས་རྐང་གཅིག་ཞུས་ཡོད་ན། ཙི་ཙི་ར་མ་ཟེར་མཁན་རྒྱུག་གི་དགོས། བོད་ལ་ཡིན་ན་ར་ལྔ་ལུག་དྲུག་ལབ་ཀྱི་རེད། ར་དེ་ཨ་མའི་ཁོག་པའི་ནང་ལ་ཟླ་བ་5་བྱས། ལུག་དེ་དྲུག་བྱས་ཙང་ཨ་ནི་ར་དེ་ཨ་མའི་ཁོག་པ་ནས་སྐྱེས་ནས་ཟླ་བ་5་ལ། ཟླ་བ་5་འགྲོ་དུས་ཙམ་ན་ཁོ་རེའུ་རེད་པ། ཨ་ནི་ཟླ་བ་10་འགྲོ་དུས་ཙམ་ན་ཁོ་རྩིད་ཁོག་བྱས་ར། ར་གི་ལོ་2་བྱས་རེད་པ། ཨ་ནི་ཟླ་བ་3་ལ་ར་གདོང་བྱས། ཨ་ནི་དེ་ནས་སོ་བཞི་དེ་སོ་ནས་ཅིག་རྩི་ཡ་བྱས་རེད། བྱས་ཙང་ལོ་2་ཕྱིན་མགྱོགས་ཀྱི་རྩིད་ཁོག་གི་ད་མགྱོགས་མ་དེ་ལོ་ཙི་ཙི་ར། ར་དེ་མགྱོགས་མ་དགོས་ཀྱི་ཡོད། ཁོ་ག་རེ་ཟེར་ན་ལོ་2་སྐབས་ལ་ཁོ་ཤ་ཤེད་དེ་རྒྱགས་པ་མི་མགྱོགས་བྱས་སྐམ་པོ་བྱས། ཨ་ནི་ཏི་པུ་ཚིལ་ལུ་མེད་པ་བྱས། ཁོ་ཨ་ནི་ཡ་ཏུག་འཐེན་སོང་ན། ཨ་ནི་ཁོ་འཐེན་ད་ཁོ་དེ་སུ་བར་རྒྱུག་གི་ཡོད་དེ། ད་ལྟ་ད་ང་ཚོ་ནས་ལུང་བྱེད་ཀྱི་ཡོད་རེད་པ་ལ། ཨ་ནི་ནས་ལུང་གི་སྔོན་ལ་ཨ་ནི་ད་སྟོང་སྐུད་དང་སི་ཤན་ཟེར་མཁན་འདྲ་མི་འདྲ་བྱེད་ཀྱི་ཡོད་རེད་པ། ད་ལྟ་ནས་ལུང་བྱེད་ཡིན་ནི་གནའ་སྔ་མོ་གི་བྱུང་སྟངས་ད་ག་རང་ནས་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཐུགས་མ་ཎི་རྒྱུ་ཆ་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡོད་རེད། ཙི་ཙི། ཙི་ཙི་ར་མ་ཚ་འགྲེང་བུ་ཙི། ཚ་འགྲེང་བུ་ཙི། ཙི་ཙི་ར་མ། ཡང་ཙི་ཙི་དང་ནོར་ཉེན་ཁ་འདུག་བ། ཙི་ཙི་དང་ཙི་ཙི་གཉིས་ཐུག་བྱས་ནས་ད་བཟོ་སྐྲུན་གྱི་ཐོག་ནས་ཨ་ནི་ཐུག་འདི་བྱེད་ཐུབ་པ་རེད། ད་ཁོ་རང་དབྱིབས་བྱས་ན་ད་དང་པོ་དེ་ང་ཚོ་གི་རྒོད་པོ་གི་གཟུགས་ཆགས་དར་བ། ད་དེ་ནས་འདི་གཟུགས་དེ་ཡང་བཤད་སྟངས་འདི་འགྱུར་བ་ཐེབས་བསྡད་ཡོད་རེད། ཁ་སང་ང་ཚོ་ང་ཟློས་གར་ཚོགས་པ་ལ་འཛུལ་དུས་ཙམ་ང་ཚོ་དབུ་བླ་བྱས་པ་རེད། ངག་རིག་ནས་རེད། ད་གནའ་སྔ་མོ་ནས་རྒན་ངག་ཞོན་ལྕགས་ཀྱིས་ད་གསུང་ཡག་དེ་འདྲ་འདུག་ག་ལ། ཁོ་རང་ང་ཚོ་ཡར་ཞུ་དུས་ཙམ་ནས་ཁོ་རང་ད་སྒྲ་སྙན་མཁས་པ་རེད། ཁོ་རང་གི་ལག་རྒྱུན་འདི་ད་བླ་སྤྲུལ་གཅིག་གཅིག་ཅན་ད་ལྟ་འཛམ་བུ་གླིང་ལ་ཁྱབ་ད་ཁྱབ་བཞིན་པའི་སྒང་རེད། ཁོ་རང་དེ་ཚོ་ཚང་མ་དེ་ཁོ་རང་གསུང་དུས་ཙམ་ད་དེ་བཏང་དེ་བཏང་སྒོ་ཟེར་ཡག་ནས་ཁྱབ་དེ་ད་དེ་ཚོ་ལ་ཡང་ལོ་རྒྱུས་ཆ་ཚང་བྱས་པ་རེད། ད་རྒོད་པོ་ནས་འགྱུར་བ་ཕྱིན་ཚར་རེད། དེ་ག་ས་སྤྱི་ཚོགས་ཀྱི་རྣམ་པ་ནས་འདུག་འགྲོ་དུས། བྱས་ཙང་ད་སྒྲ་སྙན་འདུག་སེ་ཡོད་པའི་སྐབས་ལ་ད་དེ་ནི་མ་མུ་ལ་ཀ་ལ་སྒྲ་སྙན་ཁོ་རང་འགྲོ་བར་ད། ད་སྒྲ་སྙན་ལས་ལུང་པ་སོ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 ་འགྲོ་བར་བ་ལ་ཐུག་བྱས་ནས་ད་ང་རང་ཚོ་ལུང་པ་རང་གི་ཁུངས་ཡིན་པ་དེ་འདི་རེད་ལ། རོལ་ཆ་འདི་བོད་ཆོལ་ཁ་གསུམ་ཀ་ལ་ཅིག་སྤྲོད་ཡས་ཀྱི་ཅིག་གོམས་གཤིས་དང་ཟེར་བ་རེད། རིགས་ལུགས་སྲོལ་ཡོད་ན། ཡང་ན་ཅིག་ཡུལ་ལུང་བྱེ་བྲག་པ་ཅིག་གིས་རང་སྒྲ་སྙན་འདི་བེད་སྤྱོད་བཏང་གི་ཡོད་རེད། འདི་ག་འདྲས་ཡིན་ན། ད་དང་པོ་དེ་འགོ་བཙུགས་ས་དེ་ད་མངའ་རིས་ཁུལ་ཕྱོགས་རེད་བ། མངའ་རིས་ཁུལ། མངའ་རིས་ཁུལ་ནས་ག་ད་མ་འདི་ད་མངའ་རིས་ཁུལ་ལ་བེད་སྤྱོད་བཏང་དུས་ལ་རྒོད་པོ་རེད་བ། ད་རྒོད་པོ་ནས་ད་འགྱུར་བ་ཐེབས་ཚར་བ། ད་ག་ལེ་ག་ལེ་ག་ལེ་སྤྱི་ཚོགས་འགྱུར་བ་ཐེབས་ཚར་ད་དཔེ་དེ་སྟོད་ཁོ་རང་གི་ངོས་ལ་ཡོད་རེད། ཨ་ནི་ལྷ་སར་ཡོད་རེད། དཔེར་ན་ཆ་བཞག་ན་ད་ཁོ་ཚོ་གི་དར་ཁྱབ་འགྲོ་སྟངས་དེ་ཁྱད་མཚར་ཅིག་ཡོད་རེད་ད། དང་པོ་སྟོད་ཁོ་རང་བྱུང་མི་ཞང་ཞུང་དུས་ཞང་ཞུང་རང་བྱུང་། ཞང་ཞུང་བྱུང་བའི་གི་རྗེས་ལ། ད་ལྟ་རྒོད་པོ་ཁོ་རང་རང་ལ་དཀྲོལ་སྟངས་ཅིག་ཡོད་རེད། སྒྲ་སྙན་དཀྲོལ་སྟངས་སྐད་གནས་སྒྲིག་སྟངས་འདི་ཨ་ནི་དཔེར་ན་མངའ་རིས་ཁོ་རའི་གི་ཁུལ་ལ་འབྲོག་པ་ས་མ་འབྲོག་རོང་པ་ཨ་དེ་ཡོད་རེད་བ་ལ། རོང་པ་ཡོད་དུས་ད་ནས་ད་ལྟ་ད་དེ་ཚོ་སུམ་ཅུ་ང་ཚོ་ཟློས་གར་གྱིས་བཏང་གི་ཡོད་རེད། འབྲོག་པ་གི་གཞས་དེ་གི་ག་ཅིག་ང་ཚོ་ཟློས་གར་གྱིས་བཏང་གི་ཡོད་རེད། ཨ་ནི་འདི་གི་ས་མ་འབྲོག་བཏང་བར་ང་ཆུ་ད་ལྟ་ང་ཚོའི་དེ་རོང་ཆུང་དེ་འཁྲབ་སྟངས་ཆེ་ཚང་མ་ང་ཚོ་ཟློས་གར་ལ་ཡོད་རེད། དེ་ཚང་མ་ང་ཚོའི་ཟློས་གར་གྱིས་མཁྱེན་གྱི་ཡོད་རེད། དེ་ནས་མངའ་རིས་ནས་མར་ཡོང་ཟེར་ན་སྟོད་ལ་ཡོད་རེད་བ། སྟོད་ལ་བྱས་པ་ཡིན་ན་ད་ལྷོ་བྱང་ལ་སྟོད་ལ་ལྷོ་བྱང་འདུག་བ། ཡང་ཁོ་རང་ཚོ་བྱང་དང་སྟོད་ཟེར་ན་ཡང་ཁོ་རང་ནང་ཁུལ་ཏོག་ཙམ་མ་འདྲ་ཞིག་འདུག་བ། སྟོད་པ་ཞིག་ནས་ཁོ་ཚོ་གི་ཡང་ཅིག་སྐད་གནས་སྒྲིག་སྟངས་དེ་དེ་ཡང་ཏོག་ཙམ་ལོགས་ཀ་ཡོད་རེད། སྟོད་ཀྱི་མངའ་རིས་ཁོ་ར་གསུམ་པོ་འདི་ག་ལས་སྐད་གནས་སྒྲིག་སྟངས་དང་སྐད་ཀྱི་གཤིས་ཀ་ལོགས་ཀ་ཡོད་རེད། གང་ཟེར་ན་ས་མཐོ་དམན་དང་ད་འབྱུང་བ་བཞི་གི་དབྱེ་བ་བཀལ་ནས། ཨ་ནི་དེ་ནང་བཞིན་པ་ཅིག་མར་སྟོད་ལ་ཡོང་དུས་ད་ནས་ད་སྟོད་པ་གི་ངོས་ལས་ད་ལྷོ་བྱང་གཉིས་ཀྱི་ད་སྐད་ལ་ཡང་ཏོག་ཙམ་མ་འདྲ་དང་སྙན་ལོས་དང་འགྱུར་བ་ཡོད། དེ་ནང་བཞིན་པ་ཨ་ནི་སྟོད་ལ་འདི་ག་རེ་ཟེར་བའི་ལྷ་རྩེ་ངམ་རིང་དེ་ཚོ་དཔེ་ད་དེ་ཚོ་དར་སོ་ཆེན་པོ་རེད། ཡང་དེ་ཚོ་ཏོག་ཙམ་མ་འདྲ་ཡོད་རེད། ད་ད་ལྟ་ལྷ་ས་གི་དེ་ཅི་ཡོད་རེད་པ། ཡང་ལྷ་ས་གི་ད་ལྟ་སྒྲ་སྙན་ཅིག་ཁོ་རང་གི་ལྷ་ས་གི་ཡང་ཅིག་སྒྲིག་སྟངས་དེ་གར་མི་གོ་ད་ཡང་ལྷ་ས་ཁོ་སྐད་ཀྱི་སྙན་ལོས་ཁོ་ཚོ་ཡང་ལོགས་ཀ་འདྲ་འགྲོ་གི་རེད། དེ་དུས་དེ་བཞིན་ཀོང་པོ། འབྲུག་པ། ད་ལྟ་ད་ཨ་མདོའི་ངོས་ལ་མན་ཌོ་ལིན་འགྲོ་གི་འདུག་ཨ། དེ་ལྟར་འབྲུག་པ་གི་སྐད་གདངས་མི་འདྲ་པོ་འདུག་ཡིན་ནའི་མན་ཌོ་ལིན་གྱི་སྔོན་ལ་ད་ལྟ་རྒོད་པོ་དེ་ཨ་མདོ་ལ་དཀྲོལ་གི་ཡོད་པ་ཅིག་ངས་ཧ་གོ་སོང་། བྱས་ཙང་ང་ཚོ་གི་སྒྲ་སྙན་གྱི་འགྲོ་སྟངས་ཁྱད་པར་དེ་འདུག་སེ་ཧི་མ་ལ་ཡའི་རི་རྒྱུད་དེ་ག་ཆ་ཚང་བྱས་ནས་ཨ་མདོ་འདུག་ཡོད་རེད། ཡིན་ནའི་མདོ་སྟོད་ཁུལ་ལ་ཡང་དེ་སྒྲ་སྙན་དཀྲོལ་ཡ་དེ་ཁག་པོ་རེད། ཁོ་རང་ཚོ་ཡང་གཞས་ཁོ་རང་ཚོ་པི་ཝང་རྒྱུ་གསུམ་པ་དེ་ཅིག་བཏང་དུས་ད་ན་ཝང་ཝང་ཝང་ཟེར་ཟེར་ན་ཁོ་རང་གི་རྦད་དེ་ཁམས་པ་གི་ད་ཁྱད་ཆོས་ཁོ་རང་གི་ནང་དུ་གནམ་ས་ཀླད་པའི་སྐོར་འཁོར་ཐུང་ཅིག་བཟོ་ཐུབ་ཀྱི་རེད་ལ། འདུག་སེ་རེད། འོ་ད་ཕྱིས་སུ་ཡང་འདི་སྟོད་ཁ་ཐུག་ནས་སྒྲ་གཅིག་དང་སྟོད་པ་གི་གཞས་དེ་ལ་རྔ་དང་དེ་རེད་སྒྲ་སྙན། ཡིན་ན་ཕྱིས་སུ་པི་ཝང་ཅིག་རྒྱུ་གསུམ་པ་ཅིག་བཏང་གི་འདུག་ད་དེ་ག་འདྲ་རེད་ཅེ་ན། ཕྱིས་སུ་རེད་ད། ད་གཞས་གསར་རེད་ཅེ་ཡིན་གྱི་རེད་བ་ལ། གནའ་སྔ་མོ་ནི་སྒོར་གཞས་ཁོ་རང་མགོ་སྐོར་རེད་བ། ད་ཕྱིས་སུ་ད་གཞས་གསར་འདྲ་པོ་ཅིག་འགྱུར་བ་ག་ལེ་ག་ལེ་འགྲོ་གི་འདུག་བ། འོ་ད་ལྷ་ས་ནི་ད་ལྟ་གཙོ་ཆེ་ཤོས་དེ་ད་ནང་མ་ད་སྟོད་གཞས་གང་ག་འགྲོ་གི་ཡོད་རེད་བ། ད་གང་ལྟར་ད་མདོར་བསྡུས་བྱས་ན་ད་རྒོད་པོ་ཟེར་ནས་མི་འདུག་སྒྲ་སྙན་ཟེར་ནས་མི་འདུག་ཞབས་བྲོ་སྒོར་གཞས་བརྒྱབ་ནས་རེད། ད་ནང་མ་སྟོད་གཞས་བཏང་ནས་རེད། ཡང་སོ་སོ་སྒེར་གྱི་འཁྲབ་ནས་གང་བྱས་ཁོ་མེད་དུ་མི་རུང་གི་ད་ཅིག་བེད་སྤྱོད་ཆེ་ཤོས་ད་བེ་སིག་འདྲ་པོ་བྱས་པ་ད་རྨང་གཞི་འདྲ་པོ་བྱས། ད་ཁོ་གི་ནུས་པ་དེ་ག་ཚོད་ཡོད་རེད། དེ་ག་ལ་འོང་། ད་ཅིག་སྒྲ་སྙན་ཟེར་ཡ་དེ་ལ་ཅིག་ཁྱད་ཆོས་མེད་དུ་མི་རུང་བ་ཅིག་ག་རེ་དགོས་ཀྱི་ཡོད་རེད། ཁྱད་ཆོས་གཙོ་བོ་ག་རེ་ཚང་དགོས་ཀྱི་ཡོད་རེད། ད་སྒྲ་སྙན་གྱི་ཁྱད་ཆོས་ཟེར་ནས་ག་རེ་ཟེར་བས། ད་བཤད་པ་ཟེར་ན་འདི་རེད་ལ། གཅིག་ད་སྒྲ་རྒོད་པོ་ཡིན་ན་རྒོད་པོའི་གི་གཟུགས་དེ་ཡོད་རྒྱུ་རེད་པ། ཐུང་ཐུང་ཅིག་བྱས་ཁ་ཅིག་གོང་དུ་ཞུས་ནང་ལྟར་རེད། ད་དེ་སྒྲ་སྙན་དེ་རིང་ང་དེ་རེད། དེང་སྐབས་ད་བེད་སྤྱོད་ཆེ་ཤོས་རེད། གཅིག་ད་ཁོ་ཏོག་ཙམ་དུས་ན་རྦད་དེ་ང་ཚོའི་དབུ་ལགས་གོང་དུ་གསུངས་པ་ན་མགོ་ག་རེ་ཟེར་ན་རྦད་དེ་སྟག་རོ། སྟག་རོ་སྐམ་པོ་ཨ་ནི་ཁ་ལངས་པ་ནང་ལྟར་ཡིན་གསུངས་པ་རེད། ད་བྱས་ཙང་དེ་ཏོག་ཙམ་དེ་བྱེད་དུས་ཁོ་རྟ་ཏོག་ཙམ་དུས་ད་ནི་ཨ་ནི་ཁོ་སྟག་རོ་ཏོག་ཙམ་སྐམ་པོ་ཏོག་ཙམ་བསྡད་ནས་ད་ཁོ་གི་དེ་ད་སྟག་གི་མགོ་དེ་ཏོག་ཆགས་ཡོད་ལབ། ད་དེ་ལ་རྟ་མགོ་བརྒྱབ་ནས་རེད་མ་བརྒྱབ་ནས་གཞི་རྩ་ཁོ་རང་སྟག་གི་ཨ་ནི་དེ་མགོ་ཡོད་གསུངས་པ་རེད། ད་རྒན་ལགས་དེ་གིས་ད་དེ་ནས་བྱས་ནས། འདི་ལ་གཞུང་ལབ་གི་རེད། མདའ་ལབ་གི་རེད། ཁ་ཅིག་ལག་པ་འཇུ་ས་ལབ་གི་རེད། ད་ཐུག་བྱས་ད་དེ་གཅེར་བུ་རེད་པ། ཕུར་པ་ཟེར་ན་དེ་ཁོ་ལྕགས་རིལ་རྒྱབ་ནས་བླུག་ཡག་སོགས་དང་ཨ་ནི་གཅེར་བུ་ཟེར་བཏགས་བཞག་རེད་པ། ཁ་ཅིག་སྐུད་པ་འདི་ནས་དང་ཁ་ཅིག་རྒྱབ་ལོགས་ནས་དང་རེད། ཁོ་གཅིག་རེད། ད་གཞུང་བྱས་ད་འདི་ཐིམ་ནས་བྱས་ད་འདི་ཁ་ཅིག་གིས་འདི་ལ་གའུ་ལབ་རེད། ཁ་ཅིག་འཛིན་ཆུང་ལབ་རེད། ཁ་ཅིག་གིས་མེ་ལོང་ལབ་རེད། ད་ཁོ་མེ་ལོང་ཟེར་ན་སྒོར་སྒོར་བྱས་ཡོད་རེད། ཡང་ཁོ་རང་གི་ད་མ་འདྲ་ལུང་པ་སོ་སོ་རེད་པ། ཨ་ནི་འདི་ག་རེ་ཞུ་དགོས་རེད་པས། ད་པགས་པ་དེ་ལུག་གུའི་པགས་པ་ལུག་པགས་པ་རེད་པ། ཅེས། ཨ་ནི་རྒྱུད་སྐུད་འདི་ད་ཅི་ངས་ཀྱིས་དེ་ཞུས་སོང་ང་། ད་ཕུ་ཤིང་བཏགས་པ་ལྕགས་མ་ཟེར་ན་སྐད་ཆ་མང་པོ་ཞེ་དྲག་ཡོད་རེད་ལ། ད་ཏོག་ཙམ་དུས་ན་ཁོ་རང་ཏོག་ཙམ་འདི་ལ་འཛིང་ལབ་ཀྱི་རེད། ཁ་ཅིག་གིས་འདི་ལ་འཛིང་ལབ་རེད། ཁ་ཅིག་གིས་སྒྲ་སྙན་རྫ་མ་ལབ་རེད། མིང་འབོད་སྟངས་གཉིས་ཡོད་རེད། ད་དེ་ཏོག་ཙམ་ནས་སྒ་ལབ་ཀྱི་འདུག་བ། སྒ་དེ་ད་གང་དུ་སྒ་རང་རེད། སེམས་ཅན་སྒ་རྒྱག་དུས་ད་དེ་གང་སྐྱེ་དགོས་རེད་བ། འོ་དེ་ན་ཁོ་དེ་སྐྱེ་བའི་རྒྱུ་མཚན་དེ་རེད། ད་ཏོག་ཙམ་འདི་དེ་ཚོ་མེ་ཏོག་པད་མ་བྱས་འདི་པད་མ་དེ་འདི་རེད། ད་དེ་ངའི་མིང་དེ་བརྗེད་བྱས་ཤག་ཁོ་རང་མིང་ཅིག་ཡོད་རེད། ད་དེ་ཏོག་ཙམ་དེ་པ་ལོ་ལབ་ཀྱི་འདུག་བ། པ་ལོ། དེ་གི་རི་མོ་དེ་ལ་པ་ལོ་ལབ་རེད། པ་ལོ་ལབ། ད་དེ་བས་ཁོ་རང་པ་ལོ་བྱས་ཡང་པ་ལོ་ཁོ་རང་རང་རྒྱུ་མཚན་ཡོད་རེད། ཏོག་ཙམ་ད་ཁོ་རང་རང་ལ་འཛོམས་དགོས་ཡ་དེ་འདྲ་ཅིག་རེད། དེ་གའི་ཆ་ཚང་ལ་འཛོམས་དགོས། འོ་ད་ཁོའི་ཁྱད་ཆོས་དེ་རེད། གོ་དགོས་ཡ་འཛོམས་དགོས་ཡ་དེ་ཕུ་ཤིང་བཏགས་པ། ཡིན་ན་ཡང་ཁ་ཅིག་དེ་ཚོ་ལ་མི་ཡང་སྤུས་དག་པོ་བྱས་ནས་ཡང་སེང་ཟེར་ཡ་ལ་སོགས་པ། ཡང་ཁོ་རང་གི་མཁྲེགས་ཤིང་དེ་འདྲའི་ཡག་པོ་དེ་འདྲའི་རྒྱག་གི་ཡོད་རེད་ད། སོ་སོ་ས་ཆ་གི་མཐུན་རྐྱེན་རེད་བ། དེ་དང་ང་ཚོའི་སྐབས་དེ་ད་ལྟ་དེ་རེད། དང་པོ་ད་ཤོག་བུ་རེད་དེ། དེ་ནས་དེ་འདྲའི་དེ་འདྲ་ཕྱིན་རེད། ཨ་ནི་ཁ་ཅིག་གིས་འདི་ཁོག་སྟོང་བྱུག་རེད། གཞུ་དེ་ཁོག་སྟོང་བྱུག་ཁོག་སྟོང་སྒང་ལ་དེ་སྤང་ལེབ་བྱེད་ཀྱི་རེད། ཁ་ཅིག་ཡང་འདི་ཁོག་སྟོང་མ་བཟོས་སྦྱར་ཀ་རྒྱག་གི་རེད། གོང་དུ་ཞུས་ནང་ལྟར་རེད། ད་སྒྲ་སྙན་ད་ལུང་པ་བོད་ཀྱི་ལུང་པ་འདྲ་མི་འདྲའི་ནང་ག་རེ་ཡོད་པ་དེ་ཚང་མ་ང་ཚོ་ཟློས་གར་གྱི་དཀྲོག་ཤེས་དགོས་རེད་ད་ལ། དཔེར་ན་མངའ་རིས་ཁོ་རང་རང་བྱས་ན་འབྲོག་པ་དཀྲོག་སྟངས་ཡོད་རེད། ས་མ་འབྲོག་དཀྲོག་སྟངས་ཡོད་རེད། མ་རོང་ས་དཀྲོག་སྟངས་དེ་ག་ཚང་མ་ང་ཚོ་དཀྲོག་སྟངས་ཚང་མ་བྱས་རེད། ལགས་འོང་། བྱས་ཙང་ཚང་མ་ཡིན་ན་ཚང་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ་རྒན་ལགས། ད་དེ་རིང་བཅར་འདྲི་ད་ག་རང་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། རྒན་སྟག་ཟམ་སྦྱིན་པ་དངོས་གྲུབ་ལགས་ནི་བོད་ཀྱི་ཟློས་གར་ཚོགས་པའི་ནང་ལ་མི་ལོ་26་གི་རིང་ཟློས་གར་རིག་གཞུང་ལ་སློབ་གཉེར་དང་ཉམས་ཞིབ་ཀྱི་འགན་འཛིན་དེ་ནང་བཞིན་རྩོམ་སྒྲིག་པ་བཅས་ཀྱི་ཐུགས་འགན་བཞེས་མྱོང་མཁན་ཞིག་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་། ཡུ་ཊུབ་དང་ཕེ་སི་བུག་ངོ་དེབ་ནང་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། དེ་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3་པའི་ཚེས་16། རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ས་རི་དང་ས་ག་དང་སྤྱི་ཟླ་5་པའི་ཚེས་11་ཡིན་ཅིང་འབྱུང་འཕྲོད་ནི་རླུང་གཉིས་དང་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། བང་མཛོད་གསར་དུ་བེད་སྤྱོད་བྱེད་པ། མཆོད་རྟེན་སོགས་ལ་ཞལ་གསོ་བྱེད་པ། སྨན་སྦྱོར་བྱེད་པ། བྱབས་ཁྲུས་ཞུ་བ། ལྡུམ་རའི་ལས་དང་མེ་ཏོག་སྐྱེ་ཤིང་འཛུགས་པ། ཁ་མཆུ་དང་རྩོད་རྙོག་འདུམ་འགྲིག་བྱེད་པ། ཁྱིམ་གསར་འཛིན་པ་དང་སྡོད་ཁྱིམ་སྤོ་བ། རིམ་གྲོ་དང་ལྷ་གསོལ་བྱེད་པ། གསོན་གཤིན་གང་གི་ཆེད་དུ་སྟོན་མོ་དང་དགེ་ལས་བྱེད་པ་བཅས་ལ་བཟང་བ་དང་། ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་འོང་། འོན་ཀྱང་མཁར་གྱི་གནམ་སྒོ་ཡིན་པས་ཨར་ལས་རིགས་དང་ཁང་པ་བཟོ་བཅོས་ཀྱི་ལས་ལ་ངན་པས་འཛེམ་ན་བཟང་། ཐུགས་རྗེ་ཆེ།